དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་བའི་དེབ་དེ་གི་དོན་ཚན་གནད་འགག་ཁ་ཤས་ཅིག་མར་ངོ་སྤྲོད་ཞུ་དགོས་བསམ་སོང་། ཁ་སང་ཞུས་བཞག་པའི་སྒྲ་སྒམ་རྙིང་པ་དེ་མར་ཉན་པའི་སྐབས་སུ་གསལ་བཤད་བྱེད་དགོས་ཡ། སྣོན་པ་འདྲ་བ་རྒྱབ་དགོས་ཡ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་བ་འདུག་དེ་ནས་ཐོག་མར་དྲི་བ་གཅིག་ལ། རྒྱ་ནག་གི་ཡིག་ཆ་དེ་ཚོ། ལི་ཧན་ཀྲེང་གི་དཔྱད་གཞི་བཟུང་བསྡད་པའི་ཡིག་ཆ་དེ་ཚོ་དེ་བོད་གཞུང་ལ་རག་ཡོད་རེད་དང་རག་ཡོད་མ་རེད། མ་རག་ན་མ་རག་དགོས་རྒྱུ་མཚན་ག་རེ་ཟེར་འདྲ་བོ་ཅིག་གསུང་གི་འདུག་བསམ་སོང་། ད་ངས་མཚན་དེ་ཚོ་དེ་ལྟ་ལོང་མ་རེད། མོ་ཊ་གཏོང་ཞོར་དུ་མར་ཉན་ཡོང་དུས་དེ་འདྲ་བྱས་གོ་སོང་། བོད་གཞུང་གི་ཡིག་ཆ་དེ་ཚོ་རག་ཡོད་དམ་མེད་ངས་ཧ་གོ་མེད། བོད་གཞུང་གིས་རྒྱ་ནག་གི་ལོ་རྒྱུས་དང་ལྷག་པར་རྒྱ་ནག་དང་བོད་དང་འབྲེལ་བའི་སྐོར་ཡིག་ཆ་མང་པོ་བསྡུ་སྒྲིག་བྱས་དང་ཨ་ནི་རྒྱ་ཡིག་སྡེ་ཚན་ཟེར་ནས་ལོགས་ཀ་ཡོད་རེད་བ། དེ་ཚོ་གི་ཕྱག་ལས་ད་ལོ་ནས་ལོ་མཐུད་གནང་གི་ཡོད་དུས། མང་པོ་ཅིག་རག་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ན་ཡང་མ་ཡི་རག་པ་ཙམ་ཅིག་གིས་ད་ལྟ་ཁོང་ནང་བཞིན་ཚུར་བསྡུ་སྒྲིག་བྱས་ནས་བརྗོད་གཞི་གཅིག་གི་ཐོག་ལ་སྤུངས་ཐུབ་ཡ་དེ་དཔེ་ཁག་པོ་ཡོད་རེད་བ། རྒྱ་ནག་གི་ལོ་རྒྱུས་ཡིག་ཆ་དེ་ཚོ་དེ་ཧ་ཅང་གི་མང་པོ་རེད་འདུག་བ། དེབ་འདྲ་བོ་ཅིག་ཡིན་ན་བརྒྱ་ཕྲག་མང་པོ། དེབ་རེ་རེ་ལ་ལེ་ཝལ་ཡིན་ན་ཡང་ཁོ་བརྒྱ་ཕྲག་བརྒྱ་ཕྲག་ཡོད་བསྡད་མཁན་དེབ་མང་པོ་ཞེ་པོ་ཅིག་རེད། དེ་ཚོ་གི་གསེང་ནས་འབྲེལ་བ་ཡོད་མཁན་དེ་ཚོ་ཚུར་སྒྲུག་དགོས་དུས། རྒྱ་མཚོའི་སྟེང་ནས་ཁབ་བཙིར་ཡ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ནང་བཞིན་བྱས་ནས་ད་དཀའ་ལས་ཞེ་པོ་ཅིག་རྒྱབ་དགོས་རེད་བ། ད་ལྟ་ངས་ཅིག་བཤད་བསྡད་དེ། ཅིག་རྡོག་རྡོག་འདྲ་བོ་བྱས་དང་གནད་འགག་ར་ཁ་ཤས་ཅིག་བཤད་ཐུབ་ཡ་དེ་ཚོ། ལི་ཧན་ཀྲེང་གིས་ཕྱོགས་བསྡུས་བྱས་ཡ་ལས། ད་དཀའ་ལས་དང་འགྲོ་སོང་། དུས་ཚོད་ཞེ་པོ་ཅིག་བཏང་ཡོད་པ་དེ་བཤད་མ་དགོས་པ་རེད། འོ་དེ་ཡིན་དུས་ཁ་ཤས་རྒྱུ་ཆ་ཡོད་པ་ཙམ་ཅིག་གིས་དེ་ཚུར་སྒྲིག་ཐུབ་ཡ་དེ་དཔེ་ཁག་པོ་རེད། དེ་སྒྲིག་ཐུབ་མཁན་གྱི་མི་དེ་ལ་ནི་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད་བ། འོ་དེ་གཅིག་རེད། དེ་ནས་ཚུར་བོད་ཡིག་ལ་བསྒྱུར་མཁན་སངས་རྒྱས་སྐྱབས་ཞུ་ཡ་དེ་ཁེ་ན་ཌ་ནས་བོད་དོན་གྱི་ཆེད་དུ་རྐང་འཁོར་སྐོར་སྐྱོད་གནང་བསྡད་མཁན་དེ་རེད་པས་ཟེར་ནས་དྲི་བ་ཅིག་གནང་བཞིན་འདུག་དེ་མ་རེད། ད་ཁ་སང་ངས་ཚུར་བསྒྱུར་མཁན་དེ་ཡང་ང་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་མཛད་རྗེས་ཆེན་པོ་ཡིན་ཙང་ཁོང་གི་ལོ་རྒྱུས་ཏོག་ཙམ་ཅིག་ཞུ་དགོས་ཡོད་རེད་དེ། ངས་དེ་ཞུ་ཡ་འདྲ་བོ་དེ་རྗེས་སུ་འདུག་ད་གཙོ་བོ་རྩོམ་པ་པོ་དེ་ལོ་རྒྱུས་འདྲ་བོ་ཏོག་ཙམ་ཞུས་དེ་ནས་ལྷག་འགྲོ་གི་འདུག་ད་ད་ལྟ་ངས་སྐད་ཆ་བཤད་ཡ་དེ་ན་རེ་བཤད་ཐེངས་མ་གཅིག་བཤད་ཡོང་དུས་མང་པོ་ཅིག་ལྷག་འགྲོ་གི་འདུག་ཡི་གེ་འདྲ་བྲིས་ནས་མར་བཏོན་པ་ཡིན་ན་ཡང་ཁོ་སྣོན་འཕྲི་སྤོ་གཅོག་ཅིག་གཞུག་ལ་བྲིས་ཡོང་དུས་ཡར་སྣོན་ནས་ཐབས་ཡོད་མར་བཏོན་ཡོང་དུས་གང་ལ་གང་འཚམ་གྲ་འགྲིག་པོ་འདྲ་བོ་ཅིག་བྱས་ཡོད་རེད་བ། ད་སྐད་ཆ་ཅིག་བཤད་ཡོང་དུས་ཁ་ཐོག་དེ་ལ་མ་དྲན་པ་ཡིན་ན་ཁོ་ལྷག་འགྲོ་གི་འདུག་བ། འོ་ཚུར་བསྒྱུར་མཁན་སངས་རྒྱས་སྐྱབས་ཟེར་དེ། ཕ་ཡུལ་དེ་ཨ་མདོ་བྱས། བོད་ནས་གསར་འབྱོར་བྱས། ད་ཞིབ་ཕྲ་དེ་ངས་ཤེས་ཀྱི་མེད་དེ། ཐོག་མར་བོད་གཞུང་གི་རྒྱ་ཡིག་སྡེ་ཚན་གྱི་ནང་ལོགས་ལ་ཕྱག་ལས་གནང་། རྒྱ་ཡིག་སྡེ་ཚན་དེ་ཕལ་ཆེར་ཕྱི་འབྲེལ་ལས་ཁུངས་ཀྱི་ཆ་ཤས་ཡིན་ན་བདེ་སྲུང་ལས་ཁུངས་ཀྱི་ཁོངས་གཏོགས་ཡིན་ན་གཅིག་ཡིན་རྒྱུ་རེད། དེ་མ་གཏོགས་ནང་སྲིད་དང་འཕྲོད་བསྟེན་དང་དཔལ་འབྱོར་དང་འདི་ཚོ་དང་ཕལ་ཆེར་འབྲེལ་བ་ཟེར་ཡོད་མ་རེད། སྡེ་ཚན་ཁོངས་གཏོགས་བརྩི་ཡོང་དུས། དེ་ནས་སྤ་རོ་བཅས་ལ་ འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་ནང་ལོགས་ལ་ཕྱག་ལས་གནང་གི་འདུག་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཟེར་ཅིག་རྡ་རམ་ས་ལ་རྟེན་གཞི་བྱས་པའི་ང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ། འགྲོ་བ་མིའི་ཐོབ་ཐང་ལ་དེ་འདྲའི་ཐོག་ལ་འུར་སྒྲ་ཞེ་དྲག་མེད་པའི་ཐོག་ནས་ཕྱག་ལས་སྤུས་དག་གནང་བསྡད་མཁན་ཅིག་ཡོད་རེད། ལོ་རེ་ལོ་རེ་ལ་སྙན་ཐོ་བཏོན་གྱི་ཡོད་རེད། བོད་ནང་ལོགས་ལ་རྒྱ་གིས་ག་རེ་བྱེད་ཀྱི་ཡོད་མེད། དེ་རྒྱལ་སྤྱི་གི་ནང་ལོགས་ལ་དགའ་རབ་ནུས་པ་ཐོན་གྱི་ཡོད་པའི་བཟོ་འདྲ་ཅིག་རྒྱལ་སྤྱི་གི་ད་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་དེ་ཚོ་གིས་སྙན་ཐོ་བཏོན་གྱི་རེད་བ། ནི་ཨ་རི་ཡིན་ན་བོད་ནང་ལོགས་ཀྱི་ཆོས་དད་དང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ག་ལོ་རེ་ལོ་རེ་བཏོན་གྱི་ཡོད་རེད། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་གྱི་ཡོད་རེད། ཡང་སྐབས་དེ་དུས་ཁོ་དཔྱད་གཞི་ཅིག་དགོས་ཀྱི་རེད་བ། འོ་དེ་ལས་ཁོ་ཚོ་གི་སྙན་ཐོ་དེ་ཚོ་གི་ནུས་པ་དགའ་རབ་ཐོན་གྱི་ཡོད་རེད། འོ་དེ་འདྲའི་གི་ཚོགས་པ་ཅིག་ཡོད་རེད། དེ་ནང་ལོགས་ལ་ཕྱག་ལས་གནང་གི་འདུག་བ། ད་ན་ནིང་ཟེར་དགོས་རེད་ག་ད་ཟླ་ཁ་ཤས་འགྲོ་གི་ཡོད་ས་ཡོད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡོ་རོབ་ཁུལ་གྱི་བོད་རྒྱ་འབྲེལ་མཐུད་པར་བསྐོ་བཞག་བྱེད་ཀྱི་འདུག་བ། ཁོང་ད་ལྟའི་ཆར་བཞུགས་ས་དེ་ཡོ་རོབ་རེད། ཡོ་རོབ་ག་བ་ཡིན་ན་སི་པེན་ཡིན་ན་ཧྥ་རན་སི་ཡིན་ན་དེ་བ་ཅིག་ལ་རེད་འདྲ་ཅིག་ལབ་སོང་བསམ་སོང་། འོ་ཚུར་རྒྱུག་མཁན་གྱི་སངས་རྒྱས་སྐྱབས་ཟེར་དེ་དེ་རེད། དེ་ནས་རྒྱ་ནག་གོང་མ་དེ་ཚོ་གིས་ང་ཚོ་བོད་ལ་ཆོ་ལོ་དེ་ཚོ་དེ་ཕལ་ཆེར་དབུ་བླ་འདྲ་བོ་རྐྱང་རྐྱང་ཅིག་ཡིན་པའི་བཟོ་འདྲ་ཅིག་གིས་གསུངས་ཡིན་འདུག་བསམ་སོང་། དེ་རང་ཆགས་ཀྱི་ཡོད་མ་རེད། ད་བླ་མ་དེ་ཚོ་ཁ་ཤས་དབུ་བླ་ཏི་ཤྲི་ཟེར་དེ་ཚོ་གོ་གནས་ཡོད་རྒྱུ་ཁ་ཤས་ཡོད་རེད་བ། ད་གོ་གནས་ཟེར་ན་འགྲིག་ཡོད་ས་མ་རེད་དེ། ད་ཆོ་ལོ་དང་རྒྱ་ས་ཟེར་ཅིག་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ནས་གོ་ད་དེ་ག་རང་གཟེངས་བསྟོད་འདྲ་བོ་ཆེ་བསྟོད་འདྲ་བོ། དེང་སང་ཡིན་ན་ཆེ་བསྟོད་དང་ངོས་འཛིན་མཚོན་པའི་ཟེར་ཅིག་མི་འདུག་ད་དེའི་གི་བཟོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དཔེར་ན་མིང་རྒྱལ་རབས་ཀྱི་ཐོག་མའི་སྐབས་ལ། ང་ཚོ་བོད་ལ་ཆོ་ལོ་སྤྲད་ཡོང་བ་ཁ་ཤས་ཅིག་ངས་མར་དཔེ་མཚོན་དྲངས་པ་ཡིན་ན། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡོད་རེད། ཕག་མོ་གྲུ་པ་ལ་ལ་ཆའི་ཝང་ཟེར་ཡ་གི་ཆོ་ལོ་སྤྲད་ཡོད་རེད་ཟེར། བོད་སྐད་དུ་བསྒྱུར་བ་ཡིན་ན་སྤྲུལ་པ་སྤེལ་བའི་རྒྱལ་པོ། ད་ཝང་ཟེར་ཡ་དེ་ཁ་ཤས་ཀྱིས་རྒྱལ་པོ་ཟེར་ནས་ལབ་གི་འདུག་ཁ་ཤས་ཀྱིས་རྒྱལ་སྲས་ཟེར་ནས་བསྒྱུར་གི་འདུག་ད་གང་ལྟར་རྒྱལ་པོ་དང་རྒྱལ་སྲས་ག་རེ་ལབ་དགོས་ན་གཅིག་རེད་ཤག་དེ་དོན་དག་ཏུ་ཝང་ཟེར་དེ་རེད། ལ་ཆའི་ཝང་ཟེར་དུས་སྤྲུལ་པ་སྤེལ་བའི་རྒྱལ་པོ། འབྲི་གུང་བ་ལ་མཁྱེན་རྒྱ་ཝང་། བསྟན་པ་སྤེལ་བའི་རྒྱལ་པོ། གཙང་སྟག་ཚང་པ་ལ་ཧུ་སྐྱ་ཝང་། བསྟན་པ་སྐྱོང་བའི་རྒྱལ་པོ། གླིང་ཚང་ལ་བཙན་ཤེད་ཝང་། དགེ་ལ་བརྟེན་པའི་རྒྱལ་པོ། གོ་འཇོ་ལ་ཧུ་སྐྱ་ཝང་། བསྟན་པ་སྲུང་བའི་རྒྱལ་པོ། འོ་འདུག་སེ་གི་ཆོ་ལོ་སྤྲད་ཡོད་རེད་ཟེར་ནས་བྲིས་ཡོད་རེད་བ། དེ་ཚོ་དེ་ཡིན་དུས་ཆོ་ལོ་ཚང་མ་ཅིག་དབུ་བླ་འདྲ་བོ་དང་དེ་འདྲས་རྐྱང་རྐྱང་ཆགས་ཀྱི་ཡོད་མ་རེད། འོ་ཆོ་ལོ་འདྲ་མི་འདྲ་ཞེ་དྲག་རེད། དེ་ཞོར་འཕྲོས་འདྲ་བོ་ཅིག་ཞོར་འཕྲོས་ཟེར་ན་མི་འདུག་ད་གོང་ལ་ཅིག་གསུངས་ཡོད་འདུག་བ། འོ་དེ་དང་འབྲེལ་ནས་ཞུ་བ་ཡིན། དེ་ནས་ཁ་སང་ངས་ཞུ་བའི་ནང་ལོགས་ནས་ཡང་བལྟས་ཚེ་ནོར་བསྡད་པ་འདྲ་བོ་ཅིག་ག་རེ་ཞིག་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བོད་ཀྱི་མི་འབོར་ཞིབ་བཤེར་གྱི་ཐོ་གཞུང་ངམ་ཡིག་ཆ་ཡིན་ཟེར་ཏེ་རྐང་གཅིག་བསྟན་ཡོད་རེད་ཟེར། འོ་ཞུ་བ་རེད། དེ་ནས་ཡིག་ཆ་དེ་གི་ནང་ལོགས་ལ་རྒྱ་སྔགས་པ་གིས་ལེ་ཧྥེ་ཡིན་ལ་ཕུལ་ཟེར་ནས་བྲིས་ཤག་ཟེར། འོ་དེ་ལ་ཨ་ནི་འཆར་ལོ་འདྲ་བོ་དེ་འདྲ་བརྒྱབ་ཤག་ཟེར་ནས་ཞུས་ཡིན་པ། ཨ་ནི་ངའི་གཞུག་ལ་དོགས་པ་འདྲ་བོ་ཅིག་ཟ་ནས་མ་ཡིག་ཁོ་རང་ཅིག་བཏང་ཡིན། དེ་བྱས་དུས་མ་ཡིག་ནང་དེ་འདྲ་གང་ཡང་མི་འདུག་ད་ཡང་བསྐྱར་ངས་དེབ་དེ་གཅིག་ཀློག་ཡིན། ད་ང་ཡང་བསྐྱར་ཀློག་དུས་དེ་ཞེ་པོ་ཉོ་གི་ཡོད། དེ་མི་རག་ནི། ཤོག་གྲངས་འདྲ་བོ་དེ་འདྲ་སྐད་ཐོ་རྒྱབ་ཡ་འདྲ་བོ་དང་སྐད་ ཆགས་ཀྱི་ཡོད་མ་རེད་བ། དེ་དུས་ཚོད་ཞེ་པོ་ཅིག་འགོར་ནས། ཡིན་ན་ཡང་དེ་གལ་ཆེན་པོ་བྱས་ནས་སྐད་ཆ་ནང་གཅིག་འགྲོ་ཚར་དུས་རྩེ་ཡིན་པ། དེ་བྱེད་དུས་ངས་ཁ་སང་ལབ་ཡ་དེ་ནོར་བསྡད་ཤག་དེ་འདྲའི་གི་བོད་ཀྱི་མི་འབོར་གྱི་ཡིག་ཆ་ཡིན་ཟེར་དེ་རྒྱ་སྔ་བ་གི་ལི་ཧུན་ཀྲང་ལ་ཕུལ་རེད་ཟེར་མཁན་དེ་ཡ་ཧུན་ཀྲང་གིས་ལབ་པ་རེད། ཡ་ཧུན་ཀྲང་གིས་དེ་ཡིག་ཆ་དེ་སྐོར་འགྲེལ་བཤད་བརྒྱབ། དེ་བྱས་ཡོང་དུས་ནི་ཡིག་ཆ་དེ་གི་ལོ་རྒྱུས་དེ་ཁོས་མར་བཤད་ཡོང་དུས་དེ་རྒྱ་སྔ་བ་གི་ནི་ལི་ཧུན་ཡིན་ལ་ཕུལ་བ་རེད་ད་ཟེར། ནི་ཕུལ་བའི་བོད་ཀྱི་མི་གི་གྲངས་ཀ་རེད་ད་ཟེར་ནས། འོ་དེ་ཡ་ཧུན་ཀྲང་གིས་ལབ་ཤག་ཟེར་ནས། ཟུར་ཟ་དང་བཅས་དེ་བྱས་དེ་ད་ཡ་ཧུན་ཀྲང་ལ་རེད་ཤག་མ་གཏོགས་ཁོ་རང་བོད་ཀྱི་དཀར་ཆག་ཟེར་ཡ་གི་ཡི་གེ་ཁོ་རང་རང་ནི་མ་ཡིག་ནང་ལ་མི་འདུག་ཁ་སང་ངས་དེ་མ་ཡིག་གི་མགོ་ཁོ་རང་ལ་ཡོད་པའི་བཟོ་འདྲ་ཅིག་ཞུ་གི་འདུག་བ། དེ་རེད། ད་ཡ་ཧུན་ཀྲང་ཟེར་ཡ་དེ་འདི་ནང་ལོགས་ནས་རྒྱ་ནག་གི་ལོ་རྒྱུས་རྙིང་པ་མང་པོ་ཅིག་རྫུན་བཟོ་བྱེད་ཀྱི་འདུག་ཟེར་ནས་བཤད་བསྡད་ཡ་གི་རྫུན་བཟོ་བྱེད་མཁན་གྱི་ལྟེ་བ་གཅིག་ཡ་ཧུན་ཀྲང་ཟེར་དེ་ཆགས་ཀྱི་ཡོད་རེད། ཁོས་ཏཱ་ལའི་བླ་མའི་རྣམ་ཐར་ཟེར་བས་མཚོན་པའི་བོད་དང་འབྲེལ་བའི་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་བྲིས་ཡོད་རེད་བ། ད་ཕྱིས་སུ་བོད་དང་རྒྱ་ནག་གི་ལོ་རྒྱུས་འབྲི་མཁན་ཡིན་ཟེར་མཁན། ད་བོད་ནང་བཞུགས་མཁན་གྱི་བོད་པ། དེ་མིན་ན་ད་རྒྱ་ནག་གི་རྒྱ་སུ་འདྲ་ཅིག་ད་དེ་ཡི་ཡ་བྱས་ནས་ཡ་ཧུན་ཀྲང་གིས་ཅིག་ལབ་ཡོད་པ་དེ་ནི་ཡིན་ཤག་ཤག་བྱེད་ཀྱི་ཡོད་པ་དང་ཡིན་ཤག་ཤག་བྱེད་ཀྱི་མེད་པ་ཡིན་ན་ཡང་དེ་ལུང་དྲངས་པ་མ་གཏོགས་ཀྱི་དེ་ལས་གཞན་པའི་ལྡོག་ཕྱོགས་ཤེས་ནས་ཕལ་ཆེར་འབྲི་ཡ་དེ་ཁག་པོ་ཆགས་ཡོད་ཟེར་བ། ཁ་སང་དེབ་དེ་ག་ནང་ལོགས་ལ་ག་ལབ་འདུག་ཟེར་ན་ང་ཚོ་བོད་པ་གི་ནང་ལོགས་ནས་ཀྱང་ད་ལྟ་ཡ་ཧུན་ཀྲང་གིས་རྫུན་མ་བཟོས་བཞག་པ་གི་ལུང་འདྲེན་བྱས་དེ་ཉིད་བོད་པ་གི་ནང་ལོགས་ནས་དགེ་ལེགས། དགེ་ལེགས་ཟེར་ནས་བོད་ཀྱི་ལོ་རྒྱུས་བྲིས་བསྡད་མཁན་བོད་པ་གི་འབུམ་རམས་པ་དང་པོ་ཡིན་ཟེར་ནས་སྐད་གྲགས་ཆེན་པོ་རེད། འོ་དེ་ཚོ་ནི་བྱས་ནས་ནི་ཕྱག་དཔེ་དང་ནོར་བྲང་ཨོ་རྒྱན་ཁོ་ཚོ་གི་སྲིད་དོན་རྒྱལ་རབས་ཀྱི་ཁ་གཏད་འདྲ་བོ་བྱས་ནས་གཡུ་ཡི་ཕྲེང་བ་ཟེར་དེ་འདྲ་བྲིས་ཡོད་རེད་བ། ད་དེ་ཚོ་ཚང་མ་རྒྱ་ནག་གཞུང་གི་ལྟ་སྐོར་འོག་ལ་འགྲོ་སོང་བཏང་ནས་ཆ་རྐྱེན་དེ་སྒྲིག་འཛུགས་ཡོད་པའི་ཐོག་ནས་བྲིས་བཞག་པ་རེད། ཨ་ནི་དེ་ཚོ་ཚང་མ་གི་གཅིག་ནས་རྒྱ་ཡིག་ག་འདྲ་ཤེས་ཀྱི་ཡོད་མེད་གང་ཤེས་ཏེ་གང་ལྟར་ཡ་ཧུན་ཀྲང་གིས་གང་ལབ་པ་དེ་ཨ་ནི་མར་ཨ་ཤུ་ཡང་ཤུ་བྱས་ནས་འོ་འདུག་སེ་བྱས་ནས་ཡོང་རྒྱུ་རེད་ཟེར་ནས། དེ་འགྲིག་གི་འདུག་བ། བྱས་ཙང་ཡ་ཧུན་ཀྲང་གིས་ད་རྫུན་མ་མང་པོ་བཟོས་ཡོད་པ་གི་ཁུངས་སྐྱེལ་བྱེད་ཀྱི་འདུག་མ་ནི་མོལ་གཅིག་གཉིས་མ་རེད། འོ་དེ་གཅིག་བྱས། དེ་ནས་མི་འབོར་གྲངས་བཤེར་གྱི་ཡིག་ཆ་རྐང་གཅིག་ཡོད་རེད་ཟེར་མི་དེ་ཡང་མ་ཡིག་ཁོ་རང་ནང་ལོགས་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དེ་མི་འབོར་ཞིབ་བཤེར་དེ་ཡང་ཨ་ནི་ཚོད་དཔག་བྱས་ནས་གྲངས་ཀ་བཏབ་རྒྱུ་རེད་ཟེར་ནས། མ་ཡིག་ཁོ་རང་ནང་ལ་གསལ་གྱི་འདུག་ཟེར་ནས། འོ་དེ་སྐོར་དུ་གཅིག་བཤད་ཀྱི་འདུག་དེ་ནས་ཁ་སང་ངས་ས་མིག་ཞིབ་དཔྱོད་དང་ས་ཁྲ་དང་དེ་འདྲའི་སྐོར་ནས་རེད། ཨ་ནི་རྒྱ་ནང་དང་རྒྱལ་སྤྱི་གི་ཐོ་གཞུང་དེ་ཚོ་སྐོར་ནས་རེད། དེ་ཚོ་གང་གི་ཆ་ནས་བོད་དེ་ཆིང་དང་མིང་གི་ཁོངས་གཏོགས་རེད་མི་འདུག་ཟེར་ནས་ཁུངས་སྐྱེལ་བྱེད་ཀྱི་འདུག་ཟེར་དེ་གི་ནང་ལོགས་ལ། ད་བཟོ་འདྲ་བོ་མང་པོ་འདུག་དེ་ངས་ད་ལྟ་སྣོན་པ་ཅིག་བརྒྱབ་ན་ཏོག་ཙམ་ཡང་གསལ་པོ་ཆགས་ཡ་འདྲ་བོ་གཅིག་ག་རེ་རེད་ཤག་ཟེར་ན། རྒྱ་ནང་གི་ནང་ལོགས་ལ་ས་ཁྲ་བྲིས་དུས་ཡིན་ན་རེད། རྒྱ་ནང་གི་ཐོ་གཞུང་དེ་ཚོའི་ནང་ལོགས་ལ་ད་ལྟ་འབར་མ་དང་ཝེ་ནམ་དང་འདི་འདྲས་དེང་སང་གི་རང་བཙན་ཡིན་བསྡད་པའི་རྒྱལ་ཁབ་མང་པོ་ཞིག་སྐབས་དེ་དུས་རྒྱ་ནག་གི་རྒྱ་ནང་གི་ཁོངས་གཏོགས་ལ། མིང་དང་ཆིང་ཁོ་རང་ཚོ་གི་ཁོངས་གཏོགས་ལ་ཚུར་བཅུག་ནས་བྲིས་ཡོད་རེད་ཟེར། ས་ཁྲ་ཡིན་ན་རེད། ཨ་ནི་རྒྱལ་ཁབ་ཕྱི་ནང་གི་ཐོ་གཞུང་བྲིས་དུས་ཡིན་ན་རེད། དེ་ག་ནང་གི་ཅིག་ཁྲལ་དང་མི་འབོར་དང་དེ་འདྲའི་སྐབས་སུ་ཡིན་ན་རེད། འབར་མ་དང་ལའོ་སི་དང་ད་དེ་འདྲའི་གི་གཡས་གཡོན་གི་ཝེ་ནམ་དང་། ཨ་ནི་རྒྱལ་རབས་ཁ་ཤས་ཀྱི་ནང་ཀོ་རི་ཡ་དང་། འོ་འདི་ཚོ་གྲས་མང་པོ་ཅིག་ཨ་ནི་རྒྱ་ནག་རང་གི་ཁོངས་གཏོགས་ལ་བརྩིས་ནས་དེ་ཡོད་རེད་ཟེར། ཡིན་ན་ཡང་བོད་དེ་དེ་འདྲའི་ནམ་ཡང་མི་འདུག་ཟེར། བོད་དེ་ནམ་ཡང་ཨ་ནི་ ཕྱིན་དང་མིན་ཁོང་ཚོ་ལ་རྩིས་མི་འདུག་ཟེར་ནས་འོ་དེ་ཅིག་བཤད་ཀྱི་འདུག་དེ་ཡང་ཁོ་བལྟས་ཚེ་ཁ་གསལ་པོ་འདྲ་བོ་ཆགས་ཡ་ཅིག་ཁྱད་པར་མེད་འགྲོ་བསམས་སོང་། འོ་དེ་ནས་ང་སྒེར་ལ་གཅིག་གིས་དྲན་སྐུལ་ཅིག་གནང་གི་འདུག་དེ་ག་རེ་ཟེར་ན། ཁྱོད་རང་གིས་ཁ་སང་རྗེ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་རེད་ཟེར་ནས་ལབ་སོང་། དེ་བྱམས་ཆེན་ཆོས་རྗེ་དང་འཁྲུག་དེ་མ་རེད་བ། རྗེ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་མ་རེད་བ། ཀརྨ་པ་དང་བྱམས་ཆེན་ཆོས་རྗེ་དེ་ཚོ་ཕེབས་རེད་བ་ཟེར་ནས་དྲན་སྐུལ་ཅིག་གནང་བཞིན་འདུག་ད་དེ་གསལ་པོ་མ་བྱུང་བ་གོ་ནོར་ཐེབས་བསྡད་ཡ་དེ་ད་ངས་བཤད་སྟངས་ཀྱི་སྐྱོན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་རིག་པའི་ཟིན་མཚམས་ར་བྱས་བསྡད་པ་ཡིན་ན། རྗེ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་པ་རེད་དེ། ཨ་ནི་གདན་མ་འདྲོངས་པ་རེད། ཕེབས་མ་ཐུབ་པ་རེད་ཟེར། གདན་འདྲེན་ཞུས་པ་ཡིན་ན་ཕེབས་དགོས་པའི་ངེས་པ་གང་ཡང་མེད་ཟེར་ནས་ཁོ་ཟིན་མཚམས་འདྲ་བོ་དེ་འདྲ་བྱས་ནས་རྩོད་པ་འདྲ་བོ་བརྒྱབ་དུས་ན་ད་རྒྱུ་ཡ་ཡོད་རེད་བ། ཡིན་ན་ཡང་དོན་དག་རྡོག་རྡོག་འདྲ་བོ་དེ་རྗེ་རིན་པོ་ཆེ་གདན་འདྲེན་ཞུ་ག་ཐེངས་མ་གཉིས་གསུམ་ཅིག་སླེབས་ཡོད་རེད་དེ། ཁོང་ཕེབས་ཡོད་མ་རེད། ང་མི་མང་པོ་གི་དཀྱིལ་ལ་འགྲོ་དུས་ཨ་ནི་གཟུགས་པོ་མ་བདེ་བ་ཡོང་གི་འདུག་གསུངས། ཁོང་གི་ཚབ་ལ་བྱམས་ཆེན་ཆོས་རྗེ་བཏང་བ་རེད་བ། འོ་དེ་དེ་ག་རང་རེད། དེ་རིང་ཐོག་མར་ཞུ་ཡ་དེ། རྒྱ་ནག་གཞུང་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པའི་གི་རྒྱུ་མཚན་གཅིག་ལ། བོད་དེ་ཁྲིམས་ལུགས་ཀྱི་ཐོག་ནས་ཁྲིམས་ཀྱི་དབང་སྒྱུར་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཁྲིམས་ཀྱིས་སྐྱོང་ཟེར་ན་འགྲིག་གི་མེད་འགྲོ། རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་ན་དེ་རྒྱལ་ཁབ་དེ་གི་ཁྲིམས་ཀྱིས་སྐྱོང་དགོས་རེད་བ། ང་ཚོ་རྒྱལ་སྲིད་ཆོས་ཀྱིས་སྐྱོང་ཟེར་ཡ་ཅིག་ཡོད་རེད་བ། ད་ཆོས་ཀྱིས་མ་བསྐྱངས་པ་ཡིན་ན་གང་ལྟར་ཁྲིམས་ཀྱིས་སྐྱོང་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་ཁབ་དེ་གི་ཁྲིམས་ཀྱིས་སྐྱོང་མི་ཐུབ་ས་ཅིག་དང་མི་སྙོབ་ས་ཅིག་གི་ཡུལ་ལུང་པ་བཅས་ནི་རྒྱལ་ཁབ་དེའི་ཁོངས་གཏོགས་ཡིན་ཟེར་གི་ན་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཁྲིམས་ཀྱིས་སྐྱོང་བའི་སྐོར་དེ་བཤད་ཡོང་དུས། ད་སྒྲིག་ཡིག་དོན་ཚན་29ཟེར་ཅིག་ཡོངས་གྲགས་ལ་སྒྲིག་ཡིག་དོན་ཚན་29། ལི་ཧིང་ཀྲམ་གྱི་ཚིག་དེ་བེད་སྤྱོད་བཏང་གི་འདུག་བསམས་སོང་། མོ་ཀྲང་ཨོ་རྒྱན་དང་ཁོ་ཚོ་ཡིན་ན། བོད་ཀྱི་ལུགས་སྲོལ་གསར་གཏོད་ཀྱི་སྒྲིག་ཡིག་དོན་ཚན་29ཡིན་ནོ་ཅིག་དེའི་བཟོ་འདྲ་ཅིག་ཚིག་རིང་པོ་ཅིག་བེད་སྤྱོད་བཏང་འདུག་བ། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་སྐོར་གྱི་བཀའ་སློབ་དེ་ཚོའི་ནང་ལོགས་ལ་གྲོས་འདེབས་དོན་ཚན་29ཟེར་ནས་བྲིས་གནང་འདུག་བ། གང་ལྟར་འདི་མིང་འབོད་སྟངས་མ་འདྲ་བ་མང་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་ད་འདི་29པོ་དེ་ད་རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱས་པའི་གི་ད་ཁུངས་དང་ལུང་རྒྱུ་མཚན་ཡོད་ན་མེད་ན་དེ། ད་རྒྱུ་མཚན་མང་པོ་ཅིག་བཤད་ཀྱི་ཡོད་པའི་ནང་ལོགས་ནས་ད་ཡོད་ན་མེད་ན་དེ་འདི་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ནས། ད་ལི་ཧིང་ཀྲམ་གྱིས་གཙོ་བོ་འདི་གི་ཐོག་ལ་ད་ཞེ་པོ་ཅིག་བཤད་ཤག་ད་ངས་ཚང་མ་མར་ཞུ་ཐུབ་ཡ་ཟེར་མཁན་མི་འདུག་སྟེ། ང་རང་གི་དྲན་ཚོད་འདྲ་བོ་ཅིག་མར་ཞུ་བ་ཡིན་ན། དོན་དག་རྡོག་རྡོག་དང་ལྟེ་བ་དེ་ག་རེ་ཟེར་ན། སྒྲིག་ཡིག་དོན་ཚན་29ཟེར་ཡ་དེ་རྫུན་མ་རེད་ཟེར་ཏེ། དེ་འདྲའི་ཟེར་ཡ་ཅིག་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་མི་འདུག་ཟེར། དེ་རེད། ད་ཁོ་རང་གཅིག་པོ་མེད་པ་ཡིན་ན་ཡང་ཅིག་བརླག་འགྲོ་སྲིད་པ་རེད་བ། ད་ཁབ་འདྲ་བོ་བྱས་ན་ཁབ་ཅིག་བརླག་སོང་བ་ཡིན་ན་དང་པོ་ནས་ཡོད་ན་མེད་ན་ཞེ་པོ་ཞེ་པོ་ང་ཚོས་ཚོད་དཔག་ཐིག་མ་རེད་བ། ད་ད་ལྟ་འདི་དེ་འདྲའི་གི་གལ་ཆེན་པོ་ཡིན་ན་ཁོ་རང་མེད་པ་ཡིན་ན་ཡང་། ཁོ་རང་དང་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་བསྡད་མཁན་གྱི་བོད་ལ་ཡིན་ན་རྒྱ་ནག་གི་ཨམ་བན་ཟེར་ང་ཚོ་བོད་པ་གི་ལབ་འདུག་བ། རྒྱ་ནག་ཁོ་རང་ཡིག་ཆ་ནང་ལོགས་ལ་བོད་སྡོད་བློན་ཆེན་ཟེར་ནས་ལབ་ཡོད་རེད། ད་དེ་ག་རང་གི་གོ་དོན་ཡང་ཞེ་པོ་འགྲེལ་བཤད་བརྒྱབ་ཡོད་རེད། ད་ལྟ་དེ་ཚོ་དང་ཡར་མར་དང་ཐ་ན་གཞུང་འབྲེལ་གྱི་ཡིག་ཆ་འབྲེལ་ཡོད་ཡིག་ཆ་གཞན་པ་ནང་ལ་དེ་གི་མིང་ཙམ་ཅིག་ཐ་ ཐ་ན་ལུང་འདྲེན་ཙམ་ཅིག་ཡོང་དགོས་ཀྱི་རེད་བ། དེ་འདྲའི་རྩ་ཉིད་ནས་མི་འདུག་ཟེར། དེ་ཡིན་དུས་འདི་ད་རྦད་དེ་རྫུན་མ་རེད་ཤག་ཟེར། དེ་རེད། དེ་ཡིན་དུས་ད་ད་ལྟ་བར་དུ་ང་ཚོ་བོད་པ་ལོ་རྒྱུས་འབྲི་མཁན་ཡིན་ན་རེད། སྤྱིར་བཏང་འདི་ངོས་ལེན་བྱེད་ཀྱི་ཡོད་མ་རེད། འདི་གི་ནང་ལོགས་བཤད་དེ་ཚོ་ཚང་མ་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད་དེ། དེ་འདྲའི་ཅིག་ཡོད་ཤག་ཤག་བྱས་བསྡད་ཀྱི་འདུག་བ། ལྕགས་ཀྱི་དྲིལ་བསྒྲགས་དེ་ཆེ་རིགས་ཀུན་ནི་དེ་འདྲའི་ཅིག་ཡོད་ཟེར། དེ་ཡོད་དེ་ཡང་ཨ་ནི་ཡིག་ཚང་རྙིང་པ་ནང་ཡོད་ཟེར། གནའ་སྔ་མོ་བཀྲ་ཤིས་ལྷུན་པོ་དང་ལྷ་ས་གི་གཙུག་ལག་ཁང་འགྲེམས་སྟོན་བྱེད་ཀྱི་ཡོད་རེད་ཟེར། ད་རྫུན་བཟོ་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་ཤག་ཟེར། ད་ཁོ་ལན་ཡིན་དྲིན་མ་ཤེས་ཀྱི་འདུག་བ། བོད་པ་ཅིག་ཡིན་ན་ཡིད་མ་ཆེས་རང་ཆེས་འདྲ་བོ་ཅིག་དེ་མ་ཡིག་ཁོ་རང་བོད་ཡིག་ཡིན་པ་དང་། ཨ་ནི་གནའ་སྔ་མོ་བཀྲ་ཤིས་ལྷུན་པོ་དང་གཙུག་ལག་ཁང་རྦད་ཕར་འགྲེམས་སྟོན་གྱི་བཤམས་ཀྱི་ཡོད་རེད། བཤམས་སྟོན་བྱས་ནས་དེ་འདྲའི་གི་ད་བརྩི་བཀུར་དེ་འདྲ་བྱེད་ཀྱི་ཡོད་རེད་ལ། དེ་ཁྲིམས་དེ་སྐོར་འགྲོ་དགོས་ཡོད་རེད། ཡིན་ཡ་དེ་རྒྱ་ནག་གོང་མ་གི་ད་མན་ཇུ་རེད་བ། མན་ཇུ་གོང་མ་གི་ཕྱི་ལོ་1792་3་སྐད་ཆ་བཤད་ཀྱི་འདུག་ད་དེ་དུས་ཨ་ནི་རྒྱ་ནག་གཞུང་གི་ཨ་ནི་བོད་ཀྱི་ཆབ་སྲིད་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་ཀྱི་སྐོར་ལ། དེང་སང་ཡིན་ན་ད་ང་ཚོ་རྩ་ཁྲིམས་བཅའ་ཁྲིམས་ཀྱི་ཚོད་འདྲ་བོ། གང་ལྟར་ཁྲིམས་བཟོས་ཡོད་རེད་ཟེར། དེར་དོན་ཚན་29་ཡོད་རེད་ཟེར། འོ་དེ་ནང་བཞིན་བྱས་ནས་ནི་དེ་ལག་བསྟར་བྱས་ནས་དེ་གི་བོད་དེ་སྐྱོང་གི་ཡོད་པ་ཡིན་ཙང་། འདི་རྒྱ་ནག་གཞུང་གིས་བོད་དེ་ཁྲིམས་ཀྱིས་སྐྱོང་གི་ཡོད་པ། རྒྱ་ནག་གཞུང་གི་ཁྲིམས་འོག་ལ་ཡོད་པ། འོ་དེ་འདྲའི་གི་ད་འགྲེལ་བཤད་དེ་བརྒྱབ་ནས། ད་དེ་ཁོ་རང་ཚོ་གི་ད་ད་ལྟ་བར་དུ་ལས་ངོམ་རྒྱུ་འདྲ་ཡིན་ཚང་མ་གི་ནང་ལོགས་ནས་ཡོད་ན་མེད་ན་དེ་རེད་ལབ་འདུག་ཡིན་ན་ཡང་ད་ཁོ་རང་གི་སྡོམ་ཚིག་དེ་རྒྱག་འོང་དུས་ག་རེ་ཟེར་ན། དེ་ལོ་རྒྱུས་དེ་རྫུན་མ་རེད་ཟེར། ད་རྫུན་མ་ཡིན་ལུགས་ཡིན་སྟངས་ཁོས་མ་མང་པོ་ཞིག་བཤད་ཤག་གཅིག་གཅིག་གཉིས་གཉིས་ངེས་ཐུབ་ཡ་ཟེར་མཁན་མི་འདུག་དེ་ནས་རྫུན་མ་ཡིན་པའི་སྐོར་དེ་བཤད་ཡོང་དུས། གནད་འགག་འདྲ་བོ་གཅིག་གོང་ལ་ངས་ཞུས་པ་རེད། ཡིག་ཆ་ཁོ་རང་དངོས་སུ་དེ་འདྲ་ཅིག་མཐོང་ཡ་མེད་བསྡད་པ་དང་། ཨ་ནི་དེ་གི་ལུང་འདྲེན་བྱས་པ་དང་། ཨ་ནི་དེ་གི་མིང་ཕར་ཚུར་འཁོད་བསྡད་པའི་གི་ལོ་རྒྱུས་ཡིག་ཆ་སྣ་གཅིག་མེད་པ། ད་རྒྱ་ནག་གི་ལོ་རྒྱུས་སྟོབས་ན་དེ་གི་ནང་ལོགས་ལ། ཨ་ནི་གཉིས་པ་དེ་དེ་གི་མ་ཡིག་རྒྱ་ཡིག་ཡང་མེད་པ། ནི་བོད་ཡིག་ཡང་རྙིང་པ་མེད་བསྡད་པ། ད་རྙིང་པ་མེད་ལུགས་མེད་སྟངས་ནས་བཤད་ཡོང་དུས་1984་ལོ་ལ། འདི་གི་ད་ལྟ་ཁོ་ཚོས་བསྟན་བསྡད་ཡོད་པ་དེ་1984་ལོ་ལ། ད་དེའི་ཡི་གེ་བཅས་ལ་གསར་པ་བཟོས་ཡོང་བའི་གི་ད་སྐད་ཆ་དེ་ཡོང་གི་འདུག་བ། གསར་པ་བཟོས་རེད་ཟེར་ཁ་གསལ་པོ་དེ་འདྲ་ལབ་གི་ཡོད་མ་རེད་དེ། གང་ལྟར་དེ་གི་ཡར་སྔོན་ལ་ཡོད་མ་རེད། དེ་གི་ཡར་སྔོན་ལ་མེད་པ་དེ་སྐབས་དེ་དུས་རྒྱ་ནག་གི་སྤྱི་ཚོགས་ཚན་རིག་གི་འགན་འཛིན་ཁོ་རང་རང་གིས་བཤད་ཀྱི་འདུག་ཟེར། ད་ཁོ་རང་གི་ཡིག་ཆ་དེ་ག་འདྲས་ཟེར་ནས་ད་ལྟ་ཁོ་ཚོས་བསྟན་བསྡད་ཡག་གི་བོད་ཡིག་བྲིས་མ་ཅིག་ཡོད་རེད་བ། དེ་ག་འདྲས་ཟེར་ཁོ་རག་པ་རེད་ཟེར་ན། 1984་ཟེར་ཡིན་ཚར་དུས། ང་ཚོ་བོད་ལ་ཡིན་ན་ང་ཚོས་ག་རེ་ཟེར་གི་སྲིད་ཇུས་མར་གློད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ཁ་དོག་འདྲ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་དུས་ད་ཅིག་ལོ་རྒྱུས་རྙིང་པ་དང་ཅིག་དེ་ཚོ་ཚུར་བེད་སྤྱོད་བཏང་ཆོག་ཡག་དུས་ཚོད་ཅིག་ཡིན་དུས། འོ་ཁོ་བོད་ལ་ཡོང་ནས། འོ་དེ་བོད་དང་འབྲེལ་བ་ཡོད་མཁན་གྱི་ད་ཅིག་ཐང་ག་གི་རི་མོ་འདྲ་བོ་དེ་ཡིག་ཆ་རྙིང་པ་ཁོ་རང་ཚོར་ཕན་ཐོགས་ཡོད་མཁན་མང་པོ་ཞེ་པོ་ཅིག་བསྒྲུབས་འདུག་བ། སྐབས་དེ་དུས་ཕལ་ཆེར་ཞོ་ཁང་ཡིན་བསམ་སོང་། ད་ནི་ངས་མིང་དེ་ཡག་པོ་ཅིག་དྲན་གྱི་མི་འདུག་སྐུ་དྲག་ཅིག་རེད་ཤག་སྐུ་དྲག་ཅིག་གི་ངག་ཐོག་ནས་དེ་འདྲའི་གི་ཡི་གེ་ཅིག་ཡོད་རེད། སྔོན་མ་གཙུག་ལག་ཁང་དང་ཨ་ནི་བཀྲ་ཤིས་ལྷུན་པོ་དེ་ཚོ་ལ་དེ་མཇལ་ཡ་ཡོད་རེད་ཡོད་རེད་ཟེར་ནས་ལབ་སོང་ཟེར་དེ་རེད། ཁོ་དེ་འདྲའི་ངག་ཐོག་ལ་སྐུ་དྲག་ཅིག་དེ་འདྲ་བྱས་ལབ་སོང་ཟེར། ཁོ་རང་བྲིས་ཡོད་རེད་ཟེར། ཡིན་ནའི་ཁོ་ལ་རག་མ་སོང་ཟེར། ད་གཞུག་ལ་སྟབས་ལེགས་པ་ཅིག་ལ་སྤྱི་ཚོགས་ཚན་རིག་ཁང་གི་བློ་མཐུན་ཅིག་གིས་སྔོན་མ་གཙུག་ལག་ཁང་ནས་དེ་ཚོ་ལ་ཡོད་བསྡད་པ་དེ་ཚོ་དེ་ནི་ཚུར་བཤུས་ཀྱི་ཐོག་ཅིག་འདུག་ཟེར། འོ་ད་ད་ལྟ་དེ་བསྟན་ཡོད་རེད་ཟེར། བློ་མཐུན་དེ་སུ་ཡིན་མིང་བཀོད་ཡོད་མ་རེད་ཟེར། སྤྱི་ཚོགས་ཚན་རིག་ཁང་ལས་ཀ་བྱེད་མཁན་བློ་མཐུན་ཅིག་གིས་ནི་སྔོན་མ་གི་ཡིག་ཆ་རྙིང་པ་ནས་ཚུར་བཤུས་ཀྱི་ཐོག་ཅིག་སྟབས་ཡག་པ་ཅིག་ལ་རག་སོང་ཟེར་གྱི། ད་མི་གཞན་པ་གཙུག་ལག་ཁང་དཀོན་གཉེར་ལ་སོགས་པ་ད་འདྲ་གི་མང་པོ་ཡོད་རེད་བ། བཀྲ་ཤིས་ལྷུན་པོ་ཡིན་ན་དེ་ག་ནང་བཞིན་ཡོད་རེད་བ། རྒན་རབས་སུ་དྲན་ཡིན་ན་ཕལ་ཆེར་དེ་འདྲའི་མཐོང་མྱོང་མེད་དེ་གོ་མྱོང་མེད་དེ། ད་ལྟ་གཙུག་ལག་ཁང་ནས་ད་དེ་ནས་ག་ནས་བཤུས་ཡོད་པ་ཚུར་བཤུས་ཡོད་པ་གང་ཤེས་ལ་ཡང་ཡིག་ཆ་དེ་རྙིང་པ་དང་བཅས་དེ་འདྲ་ཡིན་ཙང་མ་གསལ་བ་མང་པོ་ཞེ་པོ་འདུག་ཨ་ནི་དེ་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་མ་གསལ་བ་དང་བཅས་ཆད་ལྷག་སོང་བསྡད་པ་དེ་གི་ཡར་ཁ་སྐོང་ནས་དག་པར་བྱས་པ་ཡིན་ཟེར། ད་ལྟ་རྦད་དེ་གསར་དུ་བྲིས་ཡི་ཐོག་ཅིག་ཁྱེར་ཡོང་། བློ་མཐུན་ཚུར་བཤུས་ཀྱི་ཐོག་ཏུ་ཡང་བསྟན་གྱི་ཡོད་ས་མ་རེད། ག་རེ་ཟེར་ན་དེ་ཅིག་ཆད་ལྷག་དང་ཅིག་རྙིང་པ་རེད་ཞེ་པོ་རེད་ཤག་ཟེར་ཅིག་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ཡིག་ཆ་རྙིང་པ་ལོ་300 400 500 དེ་ནས་དེ་ག་ཚོད་འཕྲོ་བརླག་འགྲོ་གི་མི་འདུག་ཨ་ནི་བློ་མཐུན་དེ་གིས་ཚུར་བཤུས་ཡོད་ན་ཕལ་ཆེར་རིག་གནས་གསར་བརྗེའི་སྔོན་འདྲ་བོ་ཅིག་ལ་བཤུས་ཡིན་རྒྱུ་རེད་བ། དེ་གི་ཡར་སྔོན་ལ་དེ་ཚོ་ཡོད་ན་ཁོ་ཡོད་ཡོད་ག་རེད། བློ་མཐུན་བཤུ་མཁན་དེ་ག་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བཤུས་ཡོད་དུས་ཁོ་ཡག་པོ་ཅིག་ཉར་ཡོད་རྒྱུ་དེ་འདྲའི་འཕྲོ་བརླག་འགྲོ་དགོས་ཡ་གི་རྒྱུ་མཚན་ཞིག་གང་ཡང་མི་འདུག་དེ་ཚོ་དེ་ཡང་མ་བསྟན་པ་ཅིག་ད་དེང་སང་ཁོ་རང་ཚོ་གསར་པ་གསར་རྐྱང་ཅིག་བྲིས་ནས་ཨ་ནི་འགྲེལ་བཤད་དེ་ག་རེ་ཟེར་ན། ཨ་ནི་1792ནས་གོ་སོང་ཡིན་ན་གཅིག་ལ་ད་གོ་བོད་དམག་འཁྲུག་སྐབས་སུ་རྒྱ་ནག་གི་དམག་མི་ཡར་ཡོང་རེད་བ་ཆིང་གི། སྐབས་དེ་དུས་ཀྱི་བཟོས་མྱོང་རེད། ད་ལྟའི་བོད་དབང་སྒྱུར་བྱེད་ཡག་གི་རྩ་ཁྲིམས་འདྲ་བོ་དེ་རྒྱ་ནག་གཞུང་གི་གོང་མ་གིས་གནང་བཞག་པའི་དེ་རེད། ཨ་ནི་མང་ཆེ་བ་ཅིག་ད་ལྟ་དེ་གི་ལོ་རྒྱུས་ཧ་གོ་མི་འདུག་ཟེར། 84སྔོན་ལ་མེད་བསྡད་པ། བློ་མཐུན་གཅིག་གི་ངག་ནས་གོ་བསྡད་པ། ཨ་ནི་ཡང་བློ་མཐུན་གཅིག་གིས་ཨ་ནི་སྟབས་ཡག་པ་ཅིག་ལ་བཤུས་བཞག་ཡོད་པ། བཤུས་བཞག་པ་དེ་ཆད་ལྷག་ཡོད་པ་ཡིན་ཙང་ཨ་ནི་དེ་ད་ལྟ་གཙང་མ་བཟོས་ནས་བྲིས་ཡོད་པ་ཧ་མ་གོ་བ་བྱས། ད་ལྟ་ཅིག་བསྟན་ཡོད་རེད་པ། དེ་ཨ་ནི་སྔོན་མ་རྙིང་པ་དེ་ཡིན་ཤག་ཤག་བྱས། འགྲེལ་བཤད་དེ་ག་རེ་ཟེར་ན་ཨ་ནི་ཡིག་ཚགས་ཀྱི་ནང་ལོགས་ལ་ག་རེ་ཟེར་མ་ཡིག་དེ་གཙུག་ལག་ཁང་དང་དེ་གི་ལ་རྒྱ་ཡིག་ཐོག་དེ་འདྲ་རེད་ཟེར་ཡོང་དུས་དེ་ཡིན་ཤག་ཤག་བྱས་ནས་ནི་ལུང་འདྲེན་བྱེད་ཀྱི་ཡོད་རེད་ཟེར། དོན་དག་ལྟེ་བ་ལ་དེ་འདྲ་དེ་མི་འདུག་ཟེར་གྱི་ཡོད་རེད། ད་དོན་ཚན་29དེ་གི་ནང་ལོགས་ལ་ཨ་ནི་གསེར་བུམ་དཀྲུག་འདོན་ལ་སོགས་པ་ད་དེ་ནང་ལ་ཡ། སྐྱོར་གྱི་འདུག་ཨ། གསེར་བུམ་དཀྲུག་འདོན་དང་འབྲེལ་ནས་ད་དེ་ངས་ད་དེ་རིང་ཕལ་ཆེར་ཡོང་གི་ཡོད་ན་མེད་ན་ངས་གཤམ་དུ་ཅིག་ཞུ་དགོས་བསམ་ནས་ད་དེའི་སྐོར་ལ་ངས་སྔོན་མ་ནས་ཅིག་བྲིས་ཡོད་རེད། དེ་ཚོ་དང་འབྲེལ་ཡོང་དུས་མང་ཙམ་ཆགས་ཡག་གི་ཡང་ཉེན་ཁ་ཡོད་རེད་བ། གང་ལྟར་ཁོ་རང་གིས་ག་ལབ་གི་འདུག་ཟེར་ན། དོན་ཚན་29དེ་གི་ནང་ལོགས་ནས་དོན་ཚན་རིགས་ཁ་ཤས་ཅིག་སྔོན་མ་བོད་དང་རྒྱ་གི་བར་གྱི་ཡིག་ཆ་དེ་ཚོ་ནང་ལོགས་ཡོད་བསྡད་པ། ཆིང་རྒྱལ་རབས་ཡིན་ན་ཅིག་བོད་དུ་དབང་སྒྱུར་བྱེད་ཡག་གི་ནུས་པ་མེད་བསྡད་པ་མ་གཏོགས་གི་ཅིག་ཡང་དབང་སྒྱུར་བྱེད་ཡག་གི་འདོད་པ་ཅིག་ཡོད་བསྡད་པ་དང་ཡང་ཕྱི་ལོགས་གི་མི་ལ་ཅིག་རྣམ་པ་ཅིག་བསྟན་ཡག་གི་ཐབས་ཤེས་འཚོལ་གི་ཡོད་པ། ལྷག་པར་དུ་གོ་བོད་དམག་འཁྲུག་སྐབས་ལ་ན་རྒྱ་ནག་གི་དམག་མི་མང་པོ་ཡོང་དུས་ཡང་ཁོ་དམག་གི་སྟོབས་ཤུགས་ཀྱིས་ཅིག་བྱས་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་བྱས་ཡོད་པ་གང་ཤེས་ལ། ནི་སྤྱིར་བཏང་གི་སྒྲིག་ཡིག་ཟེར་ན་རེད་ག་རེ་ལབ་པ་ཡིན་ན་དེ་གི་དོན་ཚན་དེ་ལས་མང་ཙམ་དེ་འདྲ་ཡོད་བསྡད་པ་29ལས་མང་ཙམ་དེ་འདྲ་ཉུང་ཙམ་ཡོད་བསྡད་པ་ཅིག་མ་གཏོགས་དོན་ཚན་29ཟེར་དེང་སང་བསྟན་བསྡད་ཡ་དེ་འདྲ་ཅིག་མེད་བསྡད་པ། དེ་གི་ཆ་ཤས་ཁ་ཤས་ཡང་། གཅིག་གཉིས་གསུམ་བཞི། གསེར་བུམ་དཀྲུག་འདོན་ལ་སོགས་པ་དེ་ཚོའི་སྐོར་རེ་གཅིག་ཡང་ཡིག་ཆ་གི་ནང་ལོགས་ལ་མཐོང་ཡ་ཡོད་བསྡད་པ་ལོ་རྒྱུས་ཀྱི་ནང་ལོགས་ལ། བྱས་ཙང་དེ་ཡིན་དུས་ཡིག་ཆ་ད་དོན་ཚན་29གི་ནང་ལོགས་ནས་དོན་ཚན་ཁག་ཅིག་ཡོད་བསྡད་པ་དེ་ཚོ་གི་སྒང་ནས་ཨ་ནི་སྔར་མེད་པ་མང་པོ་ཅིག་ཡང་སྣོན་ནས་29ཟེར་ཅིག་ད་གསར་པ་བཟོས་ནས་འོ་འདུག་སེ་རེད་ཤག་ཟེར་ནས། ད་ཁོ་རང་གིས་དོན་དག་རྡོག་རྡོག་འདྲ་བོ་གཅིག་དེ་བཤད་ཀྱི་འདུག་ད་དེ་ནས་ཡིག་ཆ་དེ་རྫུན་བཟོ་བྱས་པའི་སྐོར་དང་འབྲེལ་ནས་དཔེ་ཡི་ཚུལ་དུ་ཟེར་གི་མ་རེད། རྒྱ་ནག་གི་ས་ཆ་གཞན་པ་ལ་ཡོད་བསྡད་པའི་གི་ཞིང་ཆེན་ཁག་གི་དཔོན་པོ་ཡིན་ན་རེད། ད་མ་ཡིན་པའི་ ད་རྒྱལ་ཁབ་གཞན་པ་ལ་ཡོད་བསྡད་པའི་གི་གཞུང་ཚབ་ཟེར་ན་རེད། ཨམ་བན་ཟེར་ན་རེད། ཨ་ནི་ས་ཆ་དེ་ལ་བསྡད་མཁན་གྱི་བློན་ཆེན་དེ་ཚོ་གི་ཡང་གོང་མ་ལ་མར་སྐྱག་རྫུན་བཤད་པའི་གི་དཔེ་མཚོན་མང་པོ་ཞེ་པོ་འདུག་ད་ད་ལྟ་བོད་དང་འབྲེལ་ནས་ལྷག་པར་དུ་སྒྲིག་ཡིག་དོན་ཚན་29་དེ་གོ་བོད་དམག་འཁྲུག་དང་འབྲེལ་ཡོང་གི་ཡོད་རེད་བ། གོ་བོད་དམག་འཁྲུག་གི་ནང་ལོགས་ལ་ཨ་ནི་བོད་སྡོད་ཨམ་བན་དང་དམག་མི་བཏང་ཡོང་མཁན་གྱི་ད་དམག་དཔོན་དེ་ཚོ་གི་མར་གོང་མ་ལ་སྐྱག་རྫུན་བཤད་པའི་སྐོར་དེ་ད་མང་པོ་ཞེ་པོ་ཅིག་ཐེར་འདོན་བྱས་འདུག་བ། ད་ག་ནང་གི་ཉག་རོང་དམག་འཁྲུག་ཉག་རོང་ལ་དམག་ཐེངས་མ་གསུམ་བརྒྱབ་འདུག་བ། སྐབས་དེ་དུས་ཡང་འབྲེལ་བ་ཡོད་མཁན་གྱི་སི་ཁྲོན་གྱི་དམག་དཔོན་དེ་ཚོ་དྲངས་ཡང་རྒྱ་ནག་གོང་མ་ལ་སྐྱག་རྫུན་བཤད་ནས། ཉག་རོང་ལ་ཅི་གང་བྱེད་མ་ཐུབ་པ་ཡིན་ན་རྩ་མེད་བཏང་རྒྱུ་ཡོད། མེ་སྲེག་བཏང་རྒྱུ་ཡོད། རྦད་དེ་ཤུལ་མེད་བཟོ་རྒྱུ་ཡོད་ཟེར་དེ་འདྲའི་བཟོས་ནས་ནི་རྔན་པ་ལེན། གཟེངས་རྟགས་ལེན། འོ་གསོལ་རས་ཞུས་ནས་དེ་འདྲ་བྱས་ནས་ཡོག་ལ་རྫུན་རྐུབ་བཏོན་ནས་ཡང་བློན་ཆེན་དེ་གའི་དམར་གསོད་བཏང་ས། འོ་དེ་ག་ནང་བཞིན་གོ་བོད་ཀྱི་ནང་ལོགས་ལ་ཡང་བོད་སྡོད་ཨམ་བན་དེ་ཚོ་གི་སྐྱག་རྫུན་བཤད་ནས་སྙན་ཞུ་བརྒྱབ་ས། ད་གང་ལྟར་སྒྲིག་ཡིག་དོན་ཚན་29་དེ་ཡང་བོད་དང་འབྲེལ་བ་ཡོད་མཁན་ཆགས་བསྡད་ཡོད་རེད། དེ་ཚོ་ཕལ་ཆེ་བ་ཞིག་དེ་འདྲའི་རྐྱང་རྐྱང་གི་རྫུན་བཟོ་བྱས་ཡོད་པ་ཡིན་པ། སྤྱིར་བཏང་གི་དོན་ཚན་29་ཟེར་གྱི་རྩ་བ་ཉིད་ནས་མེད་བསྡད་པ། འོ་དོ་ཟེར་གྱི་འགྲེལ་བཤད་ཅིག་རྒྱག་གི་འདུག་བ། དེ་ནས་དེབ་དེ་ཟེར་ན་མི་འདུག་ད་སྒྲིག་ཡིག་དོན་ཚན་29་དེ་རྫུན་མ་རེད་ཟེར་བསྡད་ཡ་དང་། གང་ལྟར་དེང་སང་ཅིག་བསྟན་བསྡད་ཡ་དེ་ག་བ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཆུ་གླང་王旭ཚུ་བུར་ཟེར་ཡ་གི་དེབ་ཅིག་འདུག་བ། ཆུ་གླང་王旭ཚུ་བུར་གྱི་དེབ། ད་འདི་ཆུ་གླང་འདི་ཕལ་ཆེར་དེ་རེད། ད་ལྟ་ང་ཚོ་ཆུ་གླང་རྩ་ཚིག་བོད་རང་བཙན་གསལ་བསྒྲགས་ཡིན་དང་མིན་ཟེར་བཤད་དེ། རྒྱལ་བ་སྐུ་ཕྲེང་13་པའི་ཆུ་གླང་རྩ་ཚིག་ཅིག་ཡོད། དེ་ནས་ཡར་བརྩིས་པའི་ཆུ་གླང་སྐོར་གཉིས་ཀྱི་ཆུ་གླང་དེ་ཡིན་རྒྱུ་རེད། 1790་ག་དུས་འཁེལ་གྱི་ཡོད་ན། འོ་ང་ཚོ་ཆུ་གླང་རྩ་ཚིག་ནས་ཡར་60་སྐོར་གཉིས་ཡར་སྔ་སྣུར་བྱས་ནས་ཡར་ཕྱིན་པ་ཡིན་ན། ཨ་ནི་དེ་གི་ཆུ་གླང་འདི་ལབ་དགོས་རེད། ད་ཆུ་གླང་王旭ཚུ་བུར་གྱི་དེབ་ཟེར་ཡ་ཅིག་འདུག་བ། འོ་དེ་གི་ནང་ལོགས་ལ་འདི་དང་འདི་མཚུངས་འདི་འདྲ་བའི་གི་ད་བོད་དང་འབྲེལ་བ་ཡོད་མཁན། ཡང་ཆིང་རྒྱལ་རབས་དང་འབྲེལ་བ་ཡོད་བསྡད་མཁན་གྱི་ཡིག་ཆ་ཁ་ཁ་ཤས་ཅིག་བཀོད་ཀྱི་ཡོད་རེད། ད་ག་ནང་གི་ཐམ་དེབ་ལོང་བའི་མིག་བུ་ཡིན་བསམ་སོང་། དེ་འདྲའི་གི་དེབ་ཅིག་ཡོད་རེད། ཐམ་ཀ་ཐི་ཚེ། གཙོ་བོ་ད་ཐི་ཚེ་ཟེར་གི་རེད་བ། ཁ་སྐད་ལ། དེ་ལབ་ན་འགྲིག་གི་མེད་འགྲོ། ང་ཚོ་ལུང་པ་ནི་ཐི་ཚེ་ནས་ལབ་གི་རེད། ད་ཐམ་ཀ་ཟེར་ན། དེ་འདྲའི་གི་ཁ་བྱང་རི་མོ་དང་། ནི་ཐམ་ཀ་གཅིག་གཅིག་གཅིག་གོང་མ་གི་གནང་བ་རེད། ཐམ་ཀ་གཉིས་གཉིས་གཉིས་གོང་མ་གི་གནང་བ་རེད་ཟེར་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཚོ་ཕྱོགས་བསྡུས་བྱས་ནས་དེ་གི་པར་རིས་འདྲ་བོ་དང་ཐམ་ཀ་གི་རི་མོ་དེ་ཚོ་ཕྱོགས་སྒྲིག་བྱས་བཞག་པའི་དེབ་ཅིག་ཡོད་རེད། འོ་དེབ་དེ་ཚོ་དེ་ད་རྒྱ་ནག་གི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་བྱེད་ཀྱི་ཆ་ལག་ལ་ང་ཚོ་ཕྱོགས་བསྡུས་བྱས་བཞག་པའི་གི་འོ་དེབ་དེ་ཚོ་རེད། ད་དངོས་གནས་ལྟ་དགོས་པ་ཡིན་ན་དེ་ཚོ་གཟིགས་པ་ཡིན་ན། དཔེ་མཛོད་ད་དེ་ཚོ་ཚང་མ་ནང་ཡོད་རེད་བ། ད་དེང་སང་ཉོ་བ་ཡིན་ན་ག་ས་གར་ཉོ་བ་ཡིན་འདུག་བ། བལ་ཡུལ་དང་ལྡི་ལི་དང་། འོ་ད་དེ་རིང་དེ་འདྲའི་འདྲ་བ་བྱས་མ་གཏོགས་ད་ཕལ་ཆེར་མ་ཤོད་ཐུབ་ས་མ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས།